Good morning. ད་ལྟ་བྲེག་ཕ་སི་ཟ་ག་ཡོང་ཡོད་རོ། ཨོ་ཁེ། ནག་པུར་གྱི་ཚོང་པ་དེ་ཚོ་གི་ང་ཚོ་བྲེག་ཕ་སི་ཟ་ག་ཡོད་རོ། རུམ་དེ་ནི། Good. Yeah. Okay, the train, the train. ཡ་ད་དུ་ཕྱིན་རེད་ཆུན་པོ། Since 1962, अभी हमने रिपेंट नहीं किया है इसको आज तक। हाँ, और केवल टचिंग अप करते हैं, कभी कभी वो व्हाइट स्पॉट्स ऐसे दिखते हैं, तो वो हम टच अप करते हैं, बाकी कुछ नहीं करते। सुबह और शाम को एक कपड़े से पोंछ लेते हैं। ये जब बन रहा था पूरा स्ट्रक्चर मंदिर, तो उसके आर्किटेक्ट थे बाला साहेब दीक्षित, he was from Pune. So this is the side view. Ji, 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 ji. This is horses. This is the side. ཚེ་པ་སྤུས་གཙང་འདུག་ཚེ་པ་སྤུས་གཙང་སྐོར་རེད་ཤག་ཡ་ད་ནག་པུར་གྱི་བོད་པ་ཚོང་ཁང་ད་དང་པོ་སླེབས་རོ། ཨ་ནི་སྣེ་ལེན་ཡག་པོ་བྱས་རོ། ཚང་ཚང་སྒོ་ཕྱེ་ས་རེད། སྒོ་ཕྱེ་ས་རེད། དུ་ཕྱིན། ཨ་ནི་དུ་ཕྱིན་ད་རེད། ཧེ་ལོ། ཧེ་ལོ། ཅ་ལག་རྫོགས་སོང་འགྲོ་ཡ་ང་ཚོ། ཅ་ལག་དང་ཏི་ཞིག་ལྷག་ཡོད། འདྲ་ཡ་རྫོགས་སོང་འགྲོ་ཡ། ཏི་ཞིག་ལེ། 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 བཀྲ་ཤིས་བདེ་ལེགས། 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 རྒན་ལགས་ག་ནས། ང་བན་དར་ཤི་ཟ་ཡིན། ཁྱེད་རང་འདི་རེད་བ་ག་ས་བའི་གར། བའི་གར་རིན་ཆེན། རེད་བ། རིན་ཆེན། ཨོ་ཁྱེད་རང་ག་ཅི་ངས་ཡུ་ཊུབ་མང་པོ་བཏང་ཡོད་འདུག Thank you, thank you. ཐུགས་རྗེ་ཆེ། དཔེ་ཡག་པོ་ཁྱེད་རང་འདི་ཡག་པོ་སྟོན་གི་འདུག་དེ། ཕྱི་ལོགས་རྒྱབ་སྐྱོར་འདི་ཚོ་དང་འདི་ཚོ། རེད་རེད། ཨོ། རེད་རེད། ཨོ་ཐུགས་རྗེ་ཆེ། ལགས་སོ། ཁྱེད་རང་ད་ལྟ་འདིར་ཕེབས་པ་དེ་ལ་ཐུགས་རྗེ་ཆེ། ང་ཚོ་ལགས་སོ། ལགས་སོ་ལགས་སོ། ཨ་ནི་ཁྱེད་རང་ཚོ་ཡི་ད་ལྟ་གྲ་སྒྲིག་བྱས་སོང་ཚང་མ་ལ་མི་འདི་དཔེ་མ་སྲིད་ཐུགས་རྗེ་ཆེ་ལགས་ར། གྲ་སྒྲིག་བྱས་པ་དེ་ཚང་མ་ལ་ར། ལགས་སོ། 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 ཨ་ལེ། ཡ་ཡ་བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས། ཨོ་ཡ་ཡ། བན་དར། Hello. कहाँ से हम हिमाचल से। हिमाचल, हाँ। धर्मशाला से। हाँ। अच्छा, thank you, thank you. དེ་གསར་འགོད་ལྷན་ཚོགས་གྲ་སྒྲིག་གནང་ཡ་དེ་ཚང་མ་ལོ། ད་དེ་བཞུགས་ས་ཞལ་ལག་གང་ལ་ཞིག་དེ་རིང་དེ་གསར་འགོད་ལྷན་ཚོགས་གྲ་སྒྲིག་གནང་ཡ་དེ་ཚང་མ་ཚོ་དེ་ཚོགས་གཙོ་བརྒྱུད་བྱས་ནས་རྣམ་པ་འཐུས་མི་རྣམ་པ་རེད། དེ་ཚོགས་ཚོགས་གཙོ་གིས་གནང་བ་རེད། དེ་འདྲའི་རྒྱབ་སྐྱོར་གནང་བ་དང་དེ་མཐུན་འགྱུར་གནང་བ་དེ་ལ་ང་ཚོའི་ངོས་ནས་ཐུགས་རྗེ་ཆེ་ཞུ་ཡ་ཚོགས་ལ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ངོས་ནས་ཀྱི་ཕྱག་འཁྱེར་ཅིག་དང་མཇལ་དར་ཅིག་དྲན་རྟེན་གྱི་ཚུལ་དུ་བྱས་ནས་ང་རྣམ་པ་ཚོ་ཐུགས་རྗེ་ཆེ་ཞུ་ཡ་ཅིག་ཁ་སང་ཕུལ་ཡོད། དེ་ཚོགས་གཙོ། སོ་ཨ་ནི་ཚང་མ་ལ་ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ་གནང་ལ་ར། ཁྱོད་ཚོ་གི་ད་ལྟ་འདི་གྲ་སྒྲིག་བྱས་པ་དེ་གི་ལ་ལགས་སོ། ང་ཚོ་ད་ག་ལ་བར་ད། Subscriber ཡག་པོ་རེད། ཁོ་རང་གི་ད་དང་བླངས་བྱས་ནས་གཞོན་ནུ་ལྷན་ཚོགས་ད་ཁོ་རང་བར་དཀའ་ལས་འདི་ག་ཚོད་རྒྱག་ད་ལྟ་བར་དུ་དཔེ་མི་སྲིད་ཡག་པོ་རེད། ལགས་སོ། ཨ་ནི་ཁོ་རང་གི་ཡུ་ཊུབ་ཆེ་ནལ་དེ་བྷའི་ཀར་རིན་ཆེན་ལགས་རེད། Like, share, subscribe ཡིན་བྱེད་རོགས་བྱེད། ལགས་སོ། Thank you. ལགས་སོ། ད་ང་ཚོ་ད་ལྟ་དེ་ཇ་རུ་གཏོང་བསྡད་ཤག་ར། ཨ་ནི་རྗེས་རྗེས་ལ་འགྲོ་ཡ་རེད། ཨ་ནི་དེ་གི་མི་མང་གི་སྣེ་ལེན་དཔེ་ཡག་པོ་བྱས་སོང་། ཚང་མར་ thank you ལབ་ཡ་ར། ལགས་སོ། ཨོ་ཁེ། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། རྒྱལ་ལོ། ཁང་པ་དེ་ག་ཚོད་འདུག་ཁང་པ་རི་ཆེན་ཐང་། ཧའི་ཝེ་ད་སོབ་སོ་ལམ་ཁ་དེ་འདྲ་ཡིན་ན་ད་ཨ་མ་མར་ཞིག་མར། ད་ལམ་ཁ་ཁོག་སྟོང་དེ་འདྲ་རོ། ད་དང་པོ་ནས་ཤེས་ཀུན་པ་རུ་དེ་ལི་ད་ག་ཤོར་ཀ་དེ་འདྲ། Oh my god. རིམ་གོ་ར་བན་ཆེ་ས་གཞན་རྒྱབ་ལོག་ཁོ་ལོག་རྒྱ། ད་ སྒོ་ནས་ཅིག་བན་བྱས་ན་ནི་ཕུ་ཐོན་ཉེན་ཁ་ཡོད་རེད། ང་ཚོ་ཀྲུབ་ཇེ་སི་ནང་ལོགས་བཅུག་ཡོད་མོ་ར། ཨ་ནི་ཕུ་ཤོར་ན་ཡང་པ་པ་ནི་མི་ཞིག་ཁག་པོ་བྱས་ཆོག་ཡ། So let's see. Oh my God, so how? དེ་ཤིང་ནགས་འདུག་ཨ། ཟུར་གང་ལ་ཤིང་ནགས་ཞིག་ར། ཨ་ནི་སེམས་ཅན་འདུག་ཝེ། ཨུ། ས་ཁྲ་ཡོད་ལེབ་ལེབ་ཀོ་ཞིག་གི་ཇོ་ཨ། འདི་ར་བར་བེ་འདི་ག་ལ་བེ་ལེན་སི་དེ་བྱེད་ཇོ་ཨ། འདི། དེ་ཟུར་གང་ཚ་སེམས་ཅན་ཆོམ་ལི་གི་ཟེར་རོ། དེ་ཤི་ནི་ཀ་ཡིན་ཟེར་བོར་དེང་གི་ཇ་ཤ། ཅི་ཏ། མར་ཀེ་ཊི། ས་གནས་ག་ནས་ཡོང་མ་སྟ། Welcome to Tibetan Refugee Lhasa Market. ད་དེ་ནི་དང་པོ་ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་སྟོང་། གང་ལ་གང་འདུལ་དེ་ལ་དེར་སྟོན་པ། མཚུངས་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། དེ་གུས་ཕྱག་སྔོན་དུ་ཕུལ་ནས། དེ་རིང་དབུས་གཞུང་ཚོགས་གཙོ་གཙོས་པའི་རྣམ་པ་ལྷན་རྒྱས་ཚང་མར་ས་གནས་འདིར་ཕེབས་པར་གུས་པས་སྒེར་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། རྣམ་པ་ཚོས་སྐུ་ལས་འཛེམ་མེད་ཐོག་བོད་དོན་བདེན་མཐའ་གསལ་ཐབས་དང་། བོད་དོན་འདི་འཛམ་གླིང་ནང་དྲང་བདེན་ཡིན་པར་རྒྱ་གར་ཡུལ་ལུང་མང་པོར་སྦག་སྦག་སྐོར་སྐྱོད་བརྒྱུད་གསལ་བཤད་གནང་བར་གུས་པས་སྙིང་ཐག་པ་ནས་བསྔགས་བརྗོད་དང་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་གི་ཡོད། མ་འོངས་པར་ཡང་ལས་རིགས་དེ་འདྲ་མང་ཙམ་སྤེལ་ཐུབ་ཚེ། རྒྱ་གར་མི་མང་གི་གོ་རྟོགས་མང་ཙམ་སྤེལ་ཐུབ་ནས། ང་རང་ཚོའི་རྩ་དོན་ཐོག་ལ་ཕན་ཐོགས་ཡོང་རྒྱུ་ལགས་ན། རྣམ་པ་ཚོས་དགོངས་པར་བྱ་བ་གནང་རོགས་ཞུ་རྒྱུ་ཡིན། ཐུགས་རྗེ་གནང་། རྣམ་པ་ཚོ་ཕྱག་ལས་དེ་དཔེ་མ་སྲིད་ཡག་པོ་གནང་ཤག་དཔེ་མ་སྲིད་ཡག་པོ་བྱུང་སོང་། ཁ་སང་ད་སོ་སོ་དེ་ནས་འགྲོ་ཐུབ་པ་མ་རེད། ད་ཡིན་ནའི་ཁྱེད་རང་ཚོ་དངོས་གནས་དེ་འདྲ་ཞིག་ནས་ཕེབས་པ་དེ་ང་ཚོ་དངོས་གནས་རྩ་དོན་ངོ་ལ་དཔེ་མ་སྲིད་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་ནས་ང་རང་བསམ་པ་དེ་འདྲ་ཞིག་བསམ་གྱི་འདུག་དེ་འདྲ་ཞིག་ནས་རྣམ་པ་ཚོ་ཚང་མ་ལ་ད་ཚོགས་གཙོ་གཙོས་པའི་གི་དེ་གི་ཚང་མ་པ་པ་ཀོ་ཚང་མ་བྱེད་མཁན་ཚང་མ་ལ་གུས་པས་ཡང་དོན་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་གི་འདུག་སོང་། ཐུགས་རྗེ་གནང་། ཡ་ལགས་སོ། ད་བོད་པ་མར་ཀེ་ཊི་བོད་ཇ་བལ་པུར། ཡ་ན་འདུག་ཞིང་ཉིན་ཅིག་ཅིག་བྱེད་རོགས། ལགས་སོ། བཀྲ་ཤིས་བདེ་ལེགས། མེན་པར་ནས་ཡིན་ན་ཚང་མ་མང་ཆེ་རེད། དྷ་རམ་ས་ལ་སུ་རེད། དྷ་རམ་ས་ལ་རེད། ཨ་ལེ། ཡ་ཡ། ཨོ་ཁེ། ད་མེན་པར་བྱས་ནས་དྷ་རམ་ས་ལ་ཁ་ཤས་རོ། ལགས་སོ། ཨ་ནི་ཁྲོམ་ས་འདུག་ཞིང་དེ། དེ་བ་ལ་འདི་བཞིན་ཁྲོམ་ས་ཆེན་པོ་ཞེ་དྲག་འདུག་ལགས་སོ། ཨེ་དེ་མ་ག་ལེ་ག་ལེ་སྟོན་གེ་སྟོན་གེ་བྱེད་དགོས་རོ། ལགས་སོ། མ་སུ་རི་བུ་མོ་སློབ་གྲྭ་སི་ཇོན་རོ་ལི། ཨ་ལེ་མ་སུ་རི་རེད། ཁྱོད་གཉིས་ག་རེད། མེན་པར་རེད། ཨ་ལེ་ད་ནི་གུང་སེང་ཟླ་བ་གཉིས་གུང་སེང་རེད། ཉི་མ་20་གུང་སེང་། ཨ་ལེ། ཡ་ཡ། བོད་རྒྱལ་ལོ། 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 བོད་རྒྱལ་ལོ།